འཐབ་རྩོད་བྱེད་ཀྱི་ཡིན་ཞེས་སོགས་གསུངས་ཡོད། དེ་ནས་བི་ཇེ་པི་ས་གནས་ཀྱི་ཚོགས་གཙོ་མ་ཧེ་ཤ་ཆ་དྷ་མཆོག་གིས་གསུང་བཤད་གནང་དོན། ངས་ཁྱེད་རྣམ་པས་སྤེལ་བའི་ལས་འགུལ་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་ཆབས་ཅིག་རྒྱ་ནག་གཞུང་ནས་བོད་མི་རིགས་ཀྱི་གོམས་སྲོལ་བཟང་པོ་དང་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ཆོས་རྩ་མེད་བཟོ་བཞིན་ཡོད་པ་དེ་ནི། འབུ་ཆེ་བའི་ཆུང་གསོད་ཀྱི་གནས་སྟངས་ཤིག་ཆགས་ཡོད། ངས་རྒྱ་ནག་གཞུང་གི་བྱེད་སྟངས་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་ཡིན། དེ་བཞིན་ང་ཚོ་ཚོགས་པའི་ངོས་ནས་ད་བར་བོད་དོན་ཐོག་ལོ་12་ལྷག་ཙམ་རིང་རྒྱབ་སྐྱོར་མུ་མཐུད་བྱས་པ་མ་ཟད། དངོས་སུ་བོད་དོན་དང་འབྲེལ་བའི་ལས་འགུལ་དུ་མ་ཞིག་སྤེལ་ཡོད། བོད་མིའི་རང་དབང་འཐབ་རྩོད་ལ་ང་ཚོའི་ཚོགས་པའི་ངོས་ནས་ད་དུང་ཡང་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་ཡིན། ཞེས་སོགས་ཀྱི་གསུང་བཤད་གནང་། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་ཧིན་དི་དང་དབྱིན་སྐད་ཐོག་ནས་ད་ལྟ་རྔ་པ་ཀིརྟི་དགོན་པར་འཕྲད་བཞིན་པའི་ཛ་དྲག་དཀའ་ངལ་ཁག་དེང་དུས་རྒྱ་གར་མི་མང་ལ་གསུང་བཤད་གནང་བ་མ་ཟད། རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་ལ་བརྩི་བཀུར་དང་རྒྱབ་སྐྱོར་བྱེད་མཁན་རྒྱ་གར་གྱི་མང་ཚོགས་ངོས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་དོ་སྣང་དང་སེམས་ཁུར་གནང་དགོས་པའི་འབོད་སྐུལ་ཞུས་པ་དང་ལྷན། གོམ་བགྲོད་ལ་ཞུགས་མཁན་གྱི་བོད་མི་རྣམས་ལ་གསུང་བཤད་གནང་དོན། ད་ལྟ་གནས་སྐབས་ལ་བོད་ནང་གི་ཀིརྟི་དགོན་པའི་གནས་སྟངས་སྤྱི་དང་། བྱེ་བྲག་ས་གནས་མི་མང་རྣམས་ཀྱིས་མྱོང་བཞིན་པའི་དཀའ་སྡུག་དེ་དག་ལས་ཆེ་བ་ཞིག་ང་ཚོ་རྒྱ་གར་ནང་པའི་བོད་མི་རྣམས་ནས་མྱོང་གི་མེད། འོན་ཀྱང་ང་ཚོ་ཚང་མས་བོད་ནང་གི་གནས་སྟངས་དེའི་ཐད་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས། ལས་ཀ་བྱས་དང་བྱེད་བཞིན་ཡོད་ལ། ད་དུང་ཡང་མུ་མཐུད་གནང་རྒྱུ་གལ་ཆེན་མཐོང་གི་ཡོད་ཅེས་གསུང་བཤད་གནང་མཁན་ཅེས་སོགས་གསུང་བཤད་གནང་ཡོད་པ་བཅས། ཡོང་ཁུངས་བོད་གཞུང་དྲ་བ། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པས་རྒྱལ་ཁབ་12་ཀྱི་གཞུང་ཚབ་ཁང་དུ་བཅར་ཏེ་མཆོད་མེ་ཕུལ་བ། ཕྱི་ལོ་2011་ཟླ་5་པའི་ཚེས་2་རེས་གཟའ་ཟླ་བ། ཁེ་ན་ཌའི་སྐུ་ཚབ། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་མཆོག་དང་སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས། སྤྱི་འཐུས་བསོད་ནམས་བསྟན་འཕེལ་ལགས། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་བཅས་ཀྱིས་ཕྱི་ལོ་2011་ཟླ་4་པའི་ཚེས་28་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ཧྥ་རན་སི། ཌེན་མཱག་དབྱིན་ཇི། ཁེ་ན་ཌ། སྦེལ་ཇམ། ཨོ་སི་ཀྲི་ཡ། ཨོ་སི་ཀྲི་ལི་ཡ། ཨ་རི། ཅེཀ་སྤྱི་མཐུན་རྒྱལ་ཁབ། འཇར་མ་ནི། ནོར་ཝེ། ཡུ་རོབ་སྤྱི་མཐུན་ལྷན་ཁང་བཅས་རྒྱལ་ཁབ་བདུན་ཙམ་གྱི་གཞུང་ཚབ་ཁག་སོ་སོར་ངོ་བཅར་གྱིས་བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་ཇི་ཡིན་ཁ་གསལ་འཁོད་པའི་འབོད་སྐུལ་གྱི་ཞུ་སྙན་དོན་ཚན་གསུམ་ཅན་ཞིག་ཕུལ་བའི་ནང་དོན་གཙོ་བོ་ནི། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ། དང་པོ། ཀིརྟི་དགོན་པའི་ནང་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རྒྱུ་དང་། ད་ཆར་ཀིརྟི་དགོན་པའི་གནས་སྟངས་ཞི་འཇམ་ཡོང་ཆེད་འབྲེལ་ཡོད་རྒྱལ་ཁབ་སོ་སོས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཕྱི་འབྲེལ་ལས་ཁུངས་བརྒྱུད་འཕྲལ་མར་ཀིརྟི་དགོན་པའི་ནང་སྐུ་ཚབ་ཆེད་རྫོང་གིས་དངོས་ཡོད་གནས་སྟངས་ཇི་ཡིན་རྟོག་ཞིབ་གནང་རྒྱུ་དང་། ཌེན་མཱག་སྐུ་ཚབ། གཉིས་པ། སྐུ་ཉིད་ཀྱིས་རྒྱལ་ཁབ་ནང་གསར་འགྱུར་རང་དབང་ལ་རྒྱབ་སྐྱོར་ཞུ་བཞིན་ཡོད་པ་ལྟར། རྔ་བས་གཙོས་བོད་ཀྱི་ས་གནས་གཞན་ཁག་ཏུ་གསར་འགོད་པ་གཏོང་ཐབས་གནང་རྒྱུ། འབྲེལ་མ་སྐུ་ཚབ། གསུམ་པ། སྐུ་ཉིད་ཀྱི་སྲིད་གཞུང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཀིརྟི་དགོན་པའི་དགེ་འདུན་པ་རྣམས་དགོན་པར་ཕྱིར་ལོག་ཆོག་པ་དང་སྦྲགས། དགེ་འདུན་པ་རྣམས་ལ་ཆོས་ཕྱོགས་ཀྱི་བྱེད་སྒོ་རྣམས་རྒྱུན་ལྡན་ལྟར་བྱེད་རྒྱུའི་རང་དབང་ལ་སྲུང་བརྩི་ཞུ་རྒྱུའི་འབོད་སྐུལ་གནང་རོགས་ཞེས། འབོད་སྐུལ་གནང་རོགས་ཞེས་སོགས་འཁོད་ཡོད། ཡོང་ཁུངས་བོད་གཞུང་དྲ་བ། ཀིརྟི་གདུང་སེམས་མཉམ་སྐྱེད། ཕྱི་ལོ་2011ཟླ་5་པའི་ཚེས་2་ལ་སྤེལ། ཟླ་5་པའི་ཚེས་2་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་གངས་ལྗོངས་རང་བདེན་རྩོད་ལེན་མཐུན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་གོ་སྒྲིག་འོག་ཉེ་ཆར་རྒྱ་ནག་གཞུང་གིས་བོད་ནང་དམ་དྲག་བྱེད་ཤུགས་ཆེ་རུ་བཏང་དང་གཏོང་བཞིན་པའི་འོག་མནར་བཞིན་པའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རྔ་པ་ཁུལ་དུ་རྒྱ་གཞུང་གི་དྲག་གནོན་མྱུར་དུ་མཚམས་འཇོག་དགོས། ཕྱི་ལོ་2011ཟླ་5་པའི་ཚེས་3་ལ་སྤེལ། ཆོས་ལུགས་དུག་ཏུ་འདོད་པའི་རྒྱ་དམར་གཞུང་གིས་དུས་རབས་གོང་མའི་དུས་དཀྱིལ་ཙམ་ནས་བོད་གངས་ཅན་ལྗོངས་ཀྱི་ནང་པའི་དགོན་པ་6000་ཙམ་རྩ་གཏོར་དང་ཉེས་མེད་དགེ་འདུན་པ་ཁྲི་ཚོ་མང་པོ་རྐྱེན་ལམ་དུ་བཏང་ཡོད་པ་རེད། དུས་རབས་གསར་པ་འདིར་མུ་མཐུད་གྲྭ་པ་རྣམས་འཛིན་བཟུང་བཙན་ཁྲིད་དང་། དད་ལྡན་མང་ཚོགས་ལ་དྲག་གནོན་བྱས་ཏེ་ཛ་དྲག་གི་གནས་སྟངས་འོག་ཚུད་ཡོད་ཅེས། གངས་ལྗོངས་རང་བདེན་རྩོད་ལེན་མཐུན་ཚོགས་ཀྱི་གསར་འགོད་བསྒྲགས་གཏམ་དུ་འཁོད་ཡོད་པ་རེད། ཟླ་འདིའི་ཕྱི་ཚེས་2་ཉིན། རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གངས་ལྗོངས་རང་བདེན་རྩོད་ལེན་མཐུན་ཚོགས་ཀྱི་གོ་སྒྲིག་འོག་མོན་གྷོ་ས་གནས་སུ་ཡོད་པའི་གདན་ས་ཆེན་པོ་དགའ་འབྲས་གཉིས་དང་ས་སྐྱ་ར་སྟོད་སོགས་ཀྱིས་གཙོས། གྲྭ་ཚང་ཁག་དང་བཙུན་དགོན་བྱང་ཆུབ་ཆོས་གླིང་བཅས་ཀྱི་གྲྭ་བཙུན་ཡོངས་ཀྱིས་གསར་འགོད་གསལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་དེའི་ཐོག་ཏུ་གདན་ས་གྲྭ་ཚང་ཁག་གི་མཁན་པོ་དང་དགེ་བསྐོས་རྣམ་པ། དེ་བཞིན་གྲྭ་མང་དང་བཙུན་མ་བཅས་ཧ་ཅང་ཕོན་ཆེན་འདུ་འཛོམས་གནང་ཡོད་པ་དང་། དེ་ཡང་ཐོག་མར་བོད་རྒྱལ་ཁབ་ཆེན་པོས་རྒྱལ་གླུ་བླངས་རྗེས། བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་གྲྭ་ཕུན་ཚོགས་ལགས་ཀྱིས་གཙོས་དཔའ་བོ་དཔའ་མོ་རྣམས་དང་། ད་ལྟ་རྒྱ་ནག་དམར་པོའི་བཙན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་ཀིརྟི་དགོན་པའི་དགེ་འདུན་པ་རྣམ་པས་གཙོས། བོད་ནང་གཞིས་ལུས་རྒྱ་ཆེའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་། མྱ་ངན་གུས་འདུད་མཚོན་ཆེད་སྐར་མ་2་རིང་ངག་བཅད་ཞུས་ཡོད། ངག་བཅད་ཞུས་སོང་། དེ་རྗེས་དགེ་འདུན་པ་རྣམས་ཀྱིས་སྐུ་ཚབ་དགའ་བྱང་དགེ་བསྐོས་དགེ་འདུན་ཤཱཀྱ་དང་། ས་སྐྱ་ཚོགས་གཞོན་བསོད་ནམས་རྡོ་རྗེ། དགེ་ལུགས་སྤྱི་འཐུས་འོས་ཐོན་པ་ཨ་འབྲུག་ཚེ་བརྟན་བཅས་ནས་རིམ་པས་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་དོན། ཆེས་ཛ་དྲག་ཆེ་བའི་རྔ་བ་ཀིརྟི་དགོན་པ་གཙོས་གཞིས་ལུས་སྤུན་ཟླ་ཡོངས་ལ་འཕྲད་བཞིན་པའི་དཀའ་ངལ་དག་སེལ་ཆེད་དུ་ང་ཚོ་རང་དབང་ལུང་པར་ཡོད་མཁན་ཚོས་གང་ཐུབ་ཅི་ཐུབ་ཀྱིས་ལས་འགུལ་སྤེལ་དགོས་པ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། སྔོན་མ་དང་མ་འདྲ་བར་ད་སྐབས་ལས་འགུལ་གང་ཞིག་སྤེལ་ཀྱང་ཏོག་ཙམ་ནུས་པ་ཐོན་གྱི་ཡོད་པ་གསལ་པོ་རེད། དེར་བརྟེན་༸གོང་ས་མཆོག་གི་དགོངས་གཞི་གཞིར་བཟུང་གཞུང་མང་གཉིས་ཀས་ཚོར་བ་ཡོད་པའི་སྒོ་ནས་བོད་སྐྱོབ་ལས་འགུལ་གང་ཐུབ་ཅི་ནུས་སྤེལ་དགོས་པ་དང་། ལྷག་དོན་བོད་ནང་གི་ཛ་དྲག་གནས་སྟངས། བོད་ནང་གི་ཛ་དྲག་གནས་ཚུལ་དང་། ང་ཚོས་གང་སྤེལ་བའི་ལས་འགུལ་དག་རྒྱལ་སྤྱིའི་རང་བཞིན་དུ་འགྱུར་ཐུབ་པའི་རེ་བ་དང་འབད་བརྩོན་དགོས་སྐོར་སོགས་གསུངས་སོང་། དེ་བཞིན་གངས་ལྗོངས་རང་བདེན་རྩོད་ལེན་མཐུན་ཚོགས་ཀྱི་ནང་བསྟན་མྱུར་སྐྱོབ་འབོད་སྒྲ་ཞེས་པའི་བསྒྲགས་གཏམ་དེའི་ནང་འཁོད་དོན། ཆོས་ལུགས་དུག་ཏུ་འདོད་པའི་རྒྱ་དམར་གཞུང་གིས་དུས་རབས་གོང་མའི་དུས་དཀྱིལ་ཙམ་ནས་བཟུང་བོད་གངས་ལྗོངས་ཀྱི་ནང་པའི་དགོན་པ་6000་ཙམ་རྩ་གཏོར་བཏང་བ་དང་། ཉེས་མེད་ཆོས་བྱེད་དགེ་འདུན་པ་ཁྲི་ཚོ་མང་པོ་དུས་མིན་རྐྱེན་ལམ་དུ་བཏང་ཡོད་པ་རེད། དུས་རབས་གསར་བ་འདིར་མུ་མཐུད་གྲྭ་པ་རྣམས་འཛིན་བཟུང་བཙན་ཁྲིད་དང་། དད་ལྡན་མང་ཚོགས་ལ་གཅར་རྡུང་དྲག་གནོན་བྱས་ཏེ། ཛ་དྲག་གི་གནས་སྟངས་འོག་ཚུད་ཡོད་པའི་ཐད། སྟོན་པ་དང་བསྟན་པ་གཅིག་ཏུ་གྱུར་པའི་འཛམ་གླིང་ཤར་ནུབ་ཀྱི་དགོན་སྡེ་དང་གྲྭ་ཚང་། ཆོས་ཚོགས། ཆོས་གྲོགས་ཡོངས་ལ་འབོད་སྐུལ་ཞུ་རྒྱུར། རྒྱ་གཞུང་གིས་གཏིང་ནག་པའི་སྲིད་བྱུས་འོག་རྔ་བ་ཀིརྟི་དགོན་ཆེན་གཙོས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ལྟེ་གནས་དགོན་པ་རྣམས་བཙོན་ཁང་ལྟ་བུའི་ངོ་བོར་བསྒྱུར་བའི་གྲྭ་པ་རྣམས་ཀྱི་སྡུག་སྦྱོང་མནར་གཅོད་ཉིན་མཚན་མི་འཁྱོལ་བའི་དཀའ་ངལ་མྱངས་དང་མྱོང་བཞིན་ཡོད་པ། མྱངས་དང་མྱོང་བཞིན་ཡོད་ལ། ཉེ་སྔོན་རྔ་བ་ཀིརྟི་དགོན་ཆེན་དམ་དྲག་འོག་ཟླ་བ་གཅིག་དང་ཞག་དྲུག་སོང་མཚམས། དགེ་འདུན་པ་དགུང་ལོ་18་ནས་40་བར་ཡོད་པ་དག་བཙན་ཁྲིད་བྱེད་རྒྱུའི་འཆར་གཞི་ཡོད་པ་སྔོན་ནས་མང་ཚོགས་ཀྱིས་གོ་ཐོས་ཡོད་པ་བཞིན། ཟླ་4་པའི་ཚེས་22་ཀྱི་ཐོ་རངས་ལ་གྲྭ་པ་300་ཙམ་དུས་གཅིག་ཏུ་ཕྱི་ལ་བཙན་ཁྲིད་ཟིན་པ་དང་། ད་དུང་ཡང་བཙན་ཁྲིད་བྱས་དང་བྱེད་བཞིན་པའི་གནས་ཚུལ་ཡོང་བཞིན་ཡོད། གྲྭ་པ་རྣམས་ཀྱི་ཚེ་སྲོག་ལའང་ཉེན་ཁ་ཆེ་ཞིང་། སྡུག་སྦྱོང་མནར་གཅོད་ཚད་མེད་མྱོང་བཞིན་པ་མ་ཟད། ཆོས་སྡེ་དེས་མཚོན་བོད་ཀྱི་དགོན་སྡེ་རྣམས་དམིགས་མེད་དུ་འཇོམས་པའི་སྲིད་བྱུས་ངན་པ་ལག་ལེན་དུ་བསྟར་མུས་ལ་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་པའི་དྲང་བདེན་ལ་དགའ་བའི་ཚོགས་སྡེ་དང་རྒྱལ་ཁབ་མི་སྒེར་བཅས་ཚང་མས་རྒྱབ་སྐྱོར་ཐོབ་ཆེད་དུ། ད་ལམ་རྒྱ་གར་ནང་ཡོད་པའི་ནང་བསྟན་དགོན་སྡེ་ཡོངས་རྫོགས་ཀྱིས་རྔ་བ་ཀིརྟི་དགོན་ཆེན་འདིས་མཚོན་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་རྣམས་ཛ་དྲག་གི་གནས་སྟངས་ཡ་ང་བ་ལས་མྱུར་དུ་སྐྱོབ་པའི་སྐྱབས་འཇུག་དང་འབྲེལ། ནང་པའི་ཆོས་བྱེད་དགེ་འདུན་པའི་རང་དབང་ལ་རྒྱབ་སྐྱོར་ཡོང་རོགས་ཞེས་ཛ་དྲག་འབོད་སྐུལ་ཞུས་ཡོད་པ་དང་། གཞན་ཡང་། བསྒྲགས་གཏམ་དེའི་ནང་དགོས་འདུན་དོན་ཚན་གསུམ་ཡང་བཏོན་ཡོད་པ་རེད། དང་པོ། མདོ་སྨད་ཀིརྟི་དགོན་གཙོས་རྔ་པའི་མི་མང་ལ་རྒྱ་གཞུང་གི་གཅར་རྡུང་དྲག་གནོན་མྱུར་དུ་མཚམས་འཇོག་དགོས་པ་དང་། གཉིས་པ། པཎ་ཆེན་ཆུང་སྲིད་རིན་པོ་ཆེས་གཙོས་ཉེས་མེད་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་པ། གསུམ་པ། བོད་ཀྱི་དགོན་སྡེ་རྣམས་སུ་རྒྱལ་གཅེས་ཆོས་གཅེས་ཟེར་བའི་ མིང་ཐོ་འོག་ཆོས་བྱེད་དགེ་འདུན་པ་རྣམས་ལ་སྡུག་སྦྱོང་མནར་གཅོད་དྲག་པོ་གཏོང་བཞིན་པ་མྱུར་དུ་མཚམས་འཇོག་དགོས་པ་བཅས་འཁོད་ཡོད་པ་རེད། མང་པོ་གསན་དགོས་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་དོན་བདེན་མཐའ་གསལ་ཆེད་ཐུགས་སྨོན་གནང་རོགས། ཕྱི་ལོ་2011ཟླ་5་པའི་ཚེས་3་ལ་སྤེལ། ད་ལྟ་བོད་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་དང་མི་མང་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་དང་དྲག་གནོན་བྱེད་ཀྱི་ཡོད་པར་གདུང་སེམས་མཉམ་སྐྱེད་དང་། ཡ་ང་བའི་བྱེད་ཕྱོགས་འདི་ལ་ངོ་རྒོལ་ཡོད་པ་གསལ་པོ་མཚོན་ཆེད་དུ་གདན་ས་ཆེན་པོ་དགའ་ལྡན་ཤར་བྱང་གཉིས་ཀྱི་གོ་སྒྲིག་འོག་ཟླ་འདིའི་ཚེས་2་ཉིན་གྱི་དགོང་མོ་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་སུ་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་སོང་། དེ་ཡང་ལས་འགུལ་དེའི་ནང་དགའ་ལྡན་ཤར་བྱང་གཉིས་དང་། གཉིས་དགོན། རྡོ་བྲག་གསང་སྔགས་ཆོས་འཁོར་གླིང་བཅས་ཀྱི་གྲྭ་མང་མཉམ་ཞུགས་ཀྱིས་ཕྱག་ཏུ་མར་མེ་དང་བོད་ཀྱི་རྒྱལ་དར་ཐོགས་ནས་བྱང་ཆུབ་སེམས་མཆོག་མ་གྱེར་བཞིན་གདན་ས་ཆེན་པོའི་དགའ་ལྡན་ནས་གཞིས་གྲོང་གསུམ་པ་བར་ཞི་བའི་གོམ་བགྲོད་བྱས་ཡོད་པ་རེད། མཐར་མོན་གྷོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ཟས་བཅད་ངོ་རྒོལ་བྱེད་ཡུལ་གཞིས་གྲོང་གསུམ་པའི་ལམ་མདོར་མར་མེ་ཁྲོམ་སྐོར་བྱེད་མཁན་དགེ་འདུན་པ་ཡོངས་རྫོགས་མཉམ་དུ་འཛོམས་ནས། ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་རྗེས། བོད་བསྟན་སྲིད་ཀྱི་ཆེད་སྐུ་གཤེགས་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱིས་གཙོས་དཔའ་བོ་དཔའ་མོ་དག་གི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་ཞུས་རྗེས། གོ་སྒྲིག་གནང་མཁན་དགའ་བྱང་དགེ་བསྐོས་དགེ་འདུན་ཤཱཀྱ་ལགས་མཆོག་ནས་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་དགོས་དོན་སྐོར་ལ་ངོ་སྤྲོད་གནང་དོན། ང་ཚོ་དགེ་འདུན་པ་ཚོས་འདི་ལྟར་ལས་འགུལ་སྤེལ་དགོས་དོན་རྔ་བ་ཀིརྟི་དགོན་པའི་རྒྱལ་གཅེས་དཔའ་བོ་གྲྭ་ཕུན་ཚོགས་ལགས་ཀྱིས་བོད་བསྟན་སྲིད་མི་རིགས་དང་བཅས་ཀྱི་ཆེད་དུ་ལུས་སྲོག་བློས་བཏང་ནས་བཟུང་། རྔ་བ་ཀིརྟི་དགོན་པའི་གྲྭ་པ་ཚོར་རྒྱ་ནག་གཞུང་གིས་ཚད་ལས་བརྒལ་བའི་ཉེས་རྡུང་དྲག་གནོན་དང་འཛིན་བཟུང་བཙོན་འཇུག་བྱས་དང་བྱེད་བཞིན་ཡོད་པ་རེད། རྒྱ་གཞུང་གིས་གྲྭ་བཙུན་ཚོར་ཉེས་མེད་སྲོག་ཐོག་དང་ཉེས་རྡུང་ཁྲིམས་ཆད་སོགས་ཚད་ལས་བརྒལ་བ་གཅོད་བཞིན་ཡོད་པ་དེ་ནི་བོད་བརྒྱུད་ནང་བསྟན་རྩ་མེད་བཟོ་རྒྱུའི་ངན་འཆར་ཡིན་པ་གསལ་པོ་རེད། དེ་ལ་ང་ཚོའི་ངོས་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་པ་རེད། བོད་ཀྱི་རིག་གཞུང་ངམ་བོད་བརྒྱུད་ནང་བསྟན་འདི་མེད་བརླག་སུ་སོང་ན། བོད་པ་ཙམ་མ་ཟད་འཛམ་གླིང་ཡོངས་ལ་གྱོང་གུད་ཆེན་པོ་ཞེ་དྲག་ཐེབས་ཀྱི་ཡོད་པས། འཛམ་གླིང་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ཚོགས་པ་དང་མི་སྒེར་བཅས་ཀྱི་ངོས་ནས། བོད་དང་བོད་བརྒྱུད་ནང་བསྟན་ཆོས་ལུགས་འདིའི་གནས་སྟངས་གང་ཐུབ་ངོ་སྤྲོད་བྱེད་རྒྱུར་ཧ་ཅང་གལ་ཆེན་པོ་རེད། གཞན་ཡང་རྔ་བ་ཀིརྟི་དགོན་པས་མཚོན། བོད་ནང་ཆོས་སྡེ་ཁག་ནང་རྒྱལ་གཅེས་ཆོས་གཅེས་ཞེས་པའི་མིང་ཚིག་འོག་དམ་དྲག་མནར་གཅོད་ཚབས་ཆེན་གཏོང་བཞིན་ཡོད་པ་སོགས་མྱུར་དུ་མཚམས་འཇོག་བྱེད་ཆེད་དང་། ལྷག་པར་དུ་གཞིས་བྱེས་རྒྱ་ཆེའི་སྤུན་ཟླ་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། དེ་བཞིན་གོང་ས་མཆོག་གི་དགོངས་གཞི་ཇི་བཞིན་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས། བོད་ལ་རང་དབང་གི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་དགེ་འདུན་པ་ཡོངས་ཀྱིས་ཐུགས་སྨོན་སྐྱབས་འཇུག་གནང་རོགས་ཞེས་གསུངས་སོང་། མོན་གྷོ་ས་གནས་གསར་འགོད་པ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་ཀིརྟི་དགོན་པའི་ཉིན་མོ་སྲུང་བརྩི་ཞུས་པ། ཕྱི་ལོ་2011ཟླ་5་པའི་ཚེས་3་རེས་གཟའ་མིག་དམར། ཕྱི་ལོ་2011ཟླ་ལྔ་པའི་ཚེས་1ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ། Core Group for Tibetan Cause ཞེས་པའི་ཚོགས་མི་ཁག་ཅིག་དང་ལྷན། བཙན་བྱོལ་བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་མཆོག་གིས་དབུས། བོད་མི་མང་སྤྱི་འཐུས་འབའ་པ་སྐལ་བཟང་རྒྱལ་མཚན་དང་། སློབ་དཔོན་བསོད་ནམས་བསྟན་འཕེལ། སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་བཅས་ལྷན་འཛོམས་ཐོག་རྒྱ་གར་གཞུང་གིས་རྔ་པ་ཀིརྟི་དགོན་པར་སྡུག་སྦྱོང་ཚད་མེད་བཏང་དང་གཏོང་བཞིན་པའི་སྐོར་བགྲོ་གླེང་གནང་ཡོད། སྐབས་དེར་སྐུ་ཞབས་ཨེན་ཀི་ཊི་ཀ་ལགས་དང་། རྒྱ་གར་བློན་ཆེན་ཟུར་པ་སྐུ་ཞབས་ཨེ་པི་མ་ལ་ཝི་ཡ་ལགས་གཉིས་ཀྱིས་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ། Ex-Cabinet Minister སྐུ་ཞབས་ཇི་སི་ཝར་སིན་ཧ་ལགས་ལ་བོད་ནང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་འགྲེལ་བརྗོད་གནང་རྗེས། ཁོང་གིས་བོད་ནང་གི་གནས་སྟངས་ཐོག་བློ་འཚབ་དང་རྒྱབ་སྐྱོར་ཡོད་སྐོར་གསུངས་ཡོད། ཕྱོགས་མཚུངས། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་རྣམས་ནས་རྒྱ་གར་གྱི་ས་ཕྱོགས་གང་སར་ཀིརྟི་དགོན་པའི་ཉིན་མོ། A Day of Kirti Monastery ཞེས་པའི་ཆེད་སྲུང་བརྩི་ཞུ་རྒྱུ་ཡིན་འདུག་པ་བཅས། ཡོང་ཁུངས་བོད་གཞུང་དྲ་བ། གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཆེད་ཚོགས་མཆོད་མཆོད་འབུལ་རྒྱ་ཆེ་ཞིག་ཚོགས་པ། ཕྱི་ལོ་2011ཟླ་ལྔ་པའི་ཚེས་4རེས་གཟའ་ལྷག་པ། ཕྱི་ལོ་2011ཟླ་ལྔ་པའི་ཚེས་4ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྡ་སར་གནས་འཁོད་མདོ་སྨད་རྔ་བ་ཁུལ་གྱི་མི་མང་གཙོས་ཚོགས་པ་ཁག་ཅིག་གིས་གོ་སྒྲིག་ཐོག་བོད་རྒྱལ་ཁབ་དང་མི་རིགས་དོན་དུ་སྐུ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་སྤྱི་དང་། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་སྟེ་ཕྱག་ཞབས་ཕྱི་ཤེལ་སྒོ་འཁོར་བའི་དུས་ཚིགས་ལ་ཚོགས་མཆོད་དང་འབྲེལ་བའི་མཆོད་འབུལ་ཚོགས་ཡོད། དེའི་ཉིན་སྔ་དྲོ་ཆུ་ཚོད་9པའི་ཐོག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་རྣམ་རྒྱལ་ལེགས་བཤད་ཕན་བདེ་གླིང་གི་མཁན་པོ་རིན་པོ་ཆེ། དབུས་རྡ་སའི་ཉེ་འཁོར་གྱི་དགོན་སྡེ་གྲྭ་ཚང་དང་གཉུག་མར་གནས་པའི་སེར་སྐྱ་མི་མང་བརྒྱ་ཕྲག་འགའ་ཤས་ལྷན་ཚོགས་ཀྱིས་བོད་ནང་ས་བྱི་ཞི་རྒོལ་ཆེན་མོ་དང་བོད་ཁྱོན་ཡོངས་ནས་ཞི་བའི་གྱེན་ལངས་རབ་དང་རིམ་པ་རབ་དང་རིམ་པ་བྱས་པ་རྣམས་ལ་རྒྱ་གཞུང་གིས་ཡ་ང་སྙིང་རྗེ་མེད་པར་དྲག་གནོན་གྱིས་དམར་གསོད་དང་བཙོན་འཇུག་སོགས་བྱས་རྐྱེན། བོད་ནང་སྔ་ཕྱི་བར་གསུམ་དུ་རང་གི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྐུ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་སྤྱི་དང་ལྷག་པར་ཟླ་གསུམ་པའི་ཚེས་16ཉིན་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱིས་བོད་ཀྱི་བདེ་དོན་ཆེད་རང་ལུས་མེར་སྲེག་བཏང་སྟེ་ཞག་40འཁོར་བའི་དུས་ཚིགས་དང་སྟབས་བསྟུན་གཙུག་ལག་ཁང་གི་སྟེང་མཆོད་ཅིང་ནས་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་མཚོན་ཕྱིར་ཚོགས་མཆོད་དང་འབྲེལ་བའི་མཆོད་འབུལ་རྒྱ་ཆེ་ཞིག་ཚོགས་གནང་ཡོད་པ་བཅས། ཡོང་ཁུངས་བོད་གཞུང་དྲ་བ། གྲྭ་ཕུན་ཚོགས་ལགས་ཀྱི་གཤེགས་སྐུའི་བསྔོ་སྨོན། ཕྱི་ལོ་2011ཟླ་ལྔ་པའི་ཚེས་5ལ་དཔལ་བོད་སྤྱི་པའི་ཆེད་རང་ལུས་མེ་ལ་སྒྲོན་ནས་ཚེ་སྲོག་འབུལ་མཁན་དགེ་འདུན་པ་ཕུན་ཚོགས་ལགས་ཀྱི་གཤེགས་སྐུ་སྲུང་བརྩི་དང་བོད་ནང་གི་ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཆེད། མདོ་སྨད་མི་མང་གཙོས་བོད་མི་ཚོང་ལས་བོད་མི་ཚོས་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་ཟླ་འདིའི་ཚེས་4ཉིན་བལ་ཡུལ་ས་གནས་མདོ་སྨད་སྐྱིད་སྡུག་ཚོགས་པའི་གོ་སྒྲིག་འོག་མཆོད་འཇོར་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཚོགས་ཁང་ནང་དགེ་འདུན་པ་གཙོས་བོད་མི་མང་བརྒྱ་ཕྲག་ཁ་ཤས་མཉམ་འཛོམས་ཀྱིས་མཆོད་མེ་སྟོང་མཆོད་ཕུལ་བ་དང་བསྔོ་བ་སྨོན་ལམ་གསུང་བཞིན་ཉིན་རྐྱང་མ་ཎི་གསོག་སྒྲུབ་བྱས་ཡོད་པ་རེད། ཚོགས་པའི་དྲུང་ཆེ་མགོ་ལོག་བཀྲ་ཤིས་དོན་གྲུབ་ནས་བརྗོད་དོན། དེ་རིང་གི་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱི་གཤེགས་སྐུ་ཡིན་པར་བརྟེན། གནས་ཚང་རྒྱལ་ཁབ་ཀྱི་གནས་སྟངས་དང་བསྟུན་ནས་ཆོས་ཕྱོགས་ཀྱི་བྱེད་སྒོ་འདི་གོ་སྒྲིག་བྱས་པ་དང་། དེ་བཞིན་རྒྱ་ནག་གིས་འཛིན་བཟུང་བཙན་ཁྲིད་བྱས་པའི་ཀིརྟི་དགོན་པའི་དགེ་འདུན་པ་གཙོས་བོད་མི་མང་བོད་མི་སྤྱི་དང་། གནས་སྟངས་ཛ་དྲག་འོག་གི་རྔ་པ་ས་གནས་བོད་མི་ཡོངས་དང་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། ཕྱི་ལོ་2008ལོ་ནས་ལས་འགུལ་མཚམས་ཆད་མ་མྱོང་བའི་རྔ་པ་ས་གནས་དང་ལྷག་དོན་ཀིརྟི་དགོན་པ་ནི་ད་ཆ་བཙོན་ཁང་དུ་ཡོད་པ་ང་ཚོར་བློ་འཚབ་ཆེན་པོ་ཡོད་ཅེས་བརྗོད་སོང་། ཕ་ཡུལ་རྔ་པ་ནས་ཡིན་པའི་དགེ་འདུན་པ་ཞིག་གིས་བརྗོད་དོན། འཁོར་བ་སྤངས་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེ་ལ་སྒྲོན་པ་ནི་རྒྱ་ནག་གི་ཚད་ལས་བརྒལ་བའི་དམ་དྲག་སྟངས་འཛིན་འོག་འུ་ཐུག་ཐབས་ཟད་ནས་སྤེལ་བའི་ལས་འགུལ་ཡིན་པས། རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་ལ་དཔྱོད་མཁས་བྱས་ནས་དམ་དྲག་གི་སྲིད་བྱུས་མཚམས་འཇོག་དང་། ཉེས་མེད་ཉམ་ཆུང་བོད་མི་ཚོ་གློད་གྲོལ་གཏོང་དགོས་པ་རྒྱ་ནག་གཞུང་ལ་འབོད་སྐུལ་ནན་གྱིས་ཞུ་རྒྱུ་ཡིན་ཞེས་བརྗོད་སོང་། ཆོས་ཕྱོགས་དང་འབྲེལ་བའི་ལས་འགུལ་སྐབས་བལ་ཡུལ་དུ་གནས་སྡོད་བོད་མི་བརྒྱ་ཕྲག་ཁ་ཤས་མཉམ་འཛོམས་བྱུང་ཡོད་ཐོག་དགོན་སྡེ་ཁག་མང་ཆེ་བའི་དགེ་འདུན་པ་མི་ཉུང་བ་འཛོམས་ནས་གྲྭ་ཕུན་ཚོགས་ལགས་ཀྱི་ཞེ་དགུ་བསྔོ་སྨོན་གསུངས་ཡོད་པ་རེད། བལ་ཡུལ་གསར་འགོད་པས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཐེ་ཝན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་བོད་རྔ་པ་ཁུལ་གྱི་ཛ་དྲག་གནས་སྟངས་འགྲེལ་བརྗོད་སླད་གཞུང་གི་དཔོན་རིགས་མཇལ་འཕྲད་ཞུས་པ། ཕྱི་ལོ་2011ཟླ་5་པའི་ཚེས་5་རེས་གཟའ་ཕུར་བུ། འདི་གར་ཐེ་ཝན་བོད་གཞུང་སྐུ་ཚབ་དོན་ཁང་ནས་བཏང་གནས་ནང་འཁོད་དོན། ཕྱི་ལོ་2011ཟླ་5་པའི་ཚེས་4ཉིན་བོད་དོན་རྒྱབ་སྐྱོར་གནང་མཁན་ཐེ་ཝན་གྲོས་ཚོགས་འཐུས་མི་ལྕམ་ཆིའུ་ཅིན་ལགས་ཀྱིས་གོ་སྒྲིག་ཞུས་པ་བརྒྱུད། ཐེ་ཝན་བོད་ཀྱི་གྲོགས་པོ་མཐུན་ཚོགས་དང་རྒྱལ་སྤྱིའི་བླ་སྤྲུལ་བོད་དོན་རྒྱབ་སྐྱོར་ཚོགས་པ་ཐེ་ཝན་ཡན་ལག་ཐའེ་ཏེ་བོད་རིགས་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱི་ཚོགས་མི་རྣམས་ཐེ་ཝན་རྒྱ་ནག་སྐམ་ས་ལས་དོན་ལྷན་ཁང་དུ་བཅར་ཏེ་འགན་འཛིན་གཞོན་པ་སྐུ་ཞབས་ཀྲའོ་ཅི་མིན་ལགས་དང་མཇལ་འཕྲད་ཞུས་ནས། བོད་རྔ་པ་ཁུལ་དམ་དྲག་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་པ་དེར་ཐེ་ཝན་གཞུང་ནས་གདུང་སེམས་མཉམ་སྐྱེད་གནང་སྟེ། ཐད་ཀར་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་ཡོད་པ་དང་། དེ་བཞིན་ཡིག་ཐོག་དོན་ཚན་གསུམ་འཁོད་པའི་སྙན་ཞུ་ཞིག་ཕུལ་གནང་། བོད་ཀིརྟི་དགོན་པར་ཉེན་རྟོག་དམག་མིས་དྲག་གནོན་བྱེད་བཞིན་པ་འཕྲལ་དུ་མཚམས་འཇོག་དགོས་པ། གཉིས་པ། འཛིན་བཟུང་བྱས་པའི་དགེ་འདུན་པ་300ཙམ་ཡོད་པ་རྣམས་གློད་གྲོལ་དགོས་པ། གསུམ་པ། རྒྱལ་སྤྱིའི་གསར་འགོད་པ་ས་གནས་ས་ཐོག་ཏུ་གནས་ཚུལ་དངོས་ཤེས་རྟོགས་ཆེད་གཏོང་དགོས་པའི་ཞུ་སྐུལ་གནང་ཡོད་པ་བཅས་ཡོང་ཁུངས་བོད་གཞུང་དྲ་བ། མི་མང་གི་རིག་དངོས་ཟས་བཅད་ངོ་རྒོལ་གྱི་ཉིན་15པ། ཕྱི་ལོ་2011ཟླ་5་པའི་ཚེས་5ལ་སྤེལ། བོད་ཨ་མདོ་རྔ་པ་ཀིརྟི་དགོན་པར་རྒྱ་གཞུང་གིས་ཚད་ལས་བརྒལ་བའི་དྲག་གནོན་བྱེད་བཞིན་པ་དེར་ངོ་རྒོལ་གྱི་ལས་འགུལ་འདྲ་མིན་སྤེལ་བཞིན་པ་དང་། ཟླ་4པའི་ཚེས་20ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་གོ་སྒྲིག་འོག་མི་མང་གི་རིག་དངོས་ཀྱི་ཟས་བཅད་ངོ་རྒོལ་བྱེད་འགོ་བཙུགས་ཏེ་ད་ལྟ་ཉིན་གྲངས་15འགྲོ་བཞིན་ཡོད་པ་རེད། དེ་ཡང་ལས་འགུལ་འདིའི་ནང་མོན་གྷོ་ས་གནས་གཞིས་གྲོང་ཁག་དགུ་དང་གདན་ས་དགའ་འབྲས་གཉིས་ཀྱིས་གཙོས་གྲྭ་ཚང་ཁག་དགུ། བཙུན་དགོན་བྱང་ཆུབ་ཆོས་གླིང་བཅས་མཉམ་ཞུགས་བྱེད་བཞིན་ཡོད་པ་དང་། ཉིན་རེ་བཞིན་ལས་འགུལ་སྤེལ་ཡུལ་དུ་མོན་གྷོ་ས་གནས་ཀྱི་ས་འཐུས་ཚོགས་གཙོ་ཚོགས་གཞོན། རང་བདེན་ཚོགས་ཆུང་གི་ཚོགས་གཙོ། རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ། དེ་བཞིན་མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ། ས་གནས་གཞོན་ལྷན་ཚོགས་ཟུར་རྣམ་པ་སོགས་ལམ་སྟོན་གསུང་བཤད་དང་གནས་ཚུལ་ངོ་སྤྲོད་ཆེད་ས་གནས་གཞོན་ལྷན་ལ་མགྲོན་འབོད་བྱེད་ཀྱི་ཡོད་པ་རེད། ཕྱི་ཟླ་4པའི་ཚེས་27ནས་དགའ་ལྡན་ཤར་བྱང་གཉིས་ནས་འགོ་འཛུགས་ཀྱིས་མོན་གྷོ་ས་གནས་ཀྱི་གདན་ས་གྲྭ་ཚང་ཁག་བང་རིམ་བཞིན་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་བྱེད་ཀྱི་ཡོད་ལ། དེ་བཞིན་ཕྱི་ཚེས་29ཉིན་བོད་ཀྱི་དཔའ་བོ་ཉིན་མོ་སྲུང་བརྩི་རྗེས་དྲན་དང་སྟབས་བསྟུན། མོན་གྷོ་ས་གནས་གཞོན་ལྷན་གྱི་སྣེ་ཁྲིད་གོ་སྒྲིག་འོག་ངོ་རྒོལ་གོམ་བགྲོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། དེ་ཡང་ལས་འགུལ་དེའི་སྣེ་ཁྲིད་གནང་མཁན་ས་གཞོན་ཚོགས་གཙོ་གྲགས་པ་བསམ་གྲུབ་དང་ཚོགས་གཞོན་པད་མ་ཚེ་རིང་གཉིས་ཀྱིས་གཙོས་མི་གྲངས་30ཙམ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་དེ་བར་རྫོང་དང་ཧོབ་ལི་གྲོང་ཁྱེར་གཉིས་ཀྱི་ནང་དུ་འཚེ་མེད་ཞི་བའི་ཐོག་ལག་ཏུ་བོད་ཀྱི་རྒྱལ་དར་དང་འཕྲེད་དར་འདྲ་མིན་འཁྱེར་བཞིན་ ངག་ནས་བྱང་ཆུབ་སེམས་མཆོག་མ་གྱེར་བཞིན་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་སོང་ལ། དེ་བཞིན་ཟླ་འདིའི་ཚེས་3་ཉིན་མོན་གྷོ་ས་གནས་གཞོན་ལྷན་གྱི་འབྲེལ་ལམ་ཐོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་རྟེན་གཞི་བྱས་ཡོད་པའི་གྲངས་ཉུང་མི་རིགས་སྲུང་སྐྱོབ་ཚོགས་པ་ཞེས་པས་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཡིན་ཞེས་ཉིན་དེའི་ཞོགས་པ་ཆུ་ཚོད་9་པའི་ཐོག་མོན་གྷོ་ས་གནས་སུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་རྗེས། ཁོང་ཚོ་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་གི་མཚན་ཐོག་ཏུ་བོད་སྐྱོབ་རེ་འདུན་ཞུ་ཡིག་གཏོང་འཆར་ཡོད་ཅེས་གསར་འགོད་གསལ་བསྒྲགས་སྤེལ་སོང་། ཞུ་ཡིག་དེའི་ནང་འཁོད་དོན། ཞུ་ཡིག་དེའི་ནང་དོན་གཙོ་བོ་༸གོང་ས་༸རྒྱལ་བ་རིན་པོ་ཆེས་རྒྱ་ནག་གཞུང་གི་ཚད་ལས་བརྒལ་བའི་མཚན་སྨད་ལ་ངོ་རྒོལ་ཡོད་པ། གཉིས་པ། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་རྒྱ་གཞུང་གིས་རྩ་མེད་བཟོ་རྒྱུའི་སྲིད་བྱུས་དེར་བོད་པ་ཙམ་མ་ཟད་འཛམ་གླིང་ན་ཡོད་པའི་ནང་བསྟན་ཆོས་ལུགས་པ་ཡོངས་ཀྱི་སེམས་ལ་དོ་ཕོག་ཆེན་པོ་གཏོང་བཞིན་ཡོད་པར་ངོ་རྒོལ་ཡོད་པ་དང་། གསུམ་པ། ད་ལྟ་རྒྱ་ནག་གཞུང་གིས་བོད་ཨ་མདོ་རྔ་བ་ཀིརྟི་དགོན་པས་མཚོན་བོད་རིགས་མི་མང་ཐོག་ཧ་ཅང་གི་ཉེས་རྡུང་དྲག་གནོན་དང་འཛིན་བཟུང་བཙོན་འཇུག་སོགས་བྱེད་བཞིན་པར་ངོ་རྒོལ་ཡོད་པ་མ་ཟད། མྱུར་དུ་མཚམས་འཇོག་དགོས་སྐོར་སོགས་འཁོད་ཡོད་པ་རེད། དེ་བཞིན་ཉིན་དེའི་ཚོགས་པ་དེའི་མི་གྲངས་30་མ་ཟིན་ཙམ་བོད་པར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་བྱས་ཡོད་པ་རེད། དེ་བཞིན་ཟླ་འདིའི་ཚེས་5་ཉིན་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་རྣམས་ཀྱིས་ཟས་བཅད་ངོ་རྒོལ་གྱི་འགོ་འཛུགས་གནང་བཞིན་ཡོད་པ་རེད། མོན་གྷོ་ས་གནས་གཞོན་ལྷན་ཚོགས་གཙོ་གྲགས་པ་བསམ་གྲུབ་ལགས་ཀྱིས་འདི་ལྟར་ཟས་བཅད་ངོ་རྒོལ་དང་གོམ་བགྲོད་སོགས་ཀྱི་ལས་འགུལ་འདྲ་མིན་མུ་མཐུད་ནས་སྤེལ་དགོས་དོན་གཙོ་བོ་མཁྱེན་གསལ་ལྟར། ད་ལྟ་ཨ་མདོ་རྔ་བ་ཀིརྟི་དགོན་པས་མཚོན་བོད་ནང་གཞིས་ལུས་རྒྱ་ཆེའི་མི་མང་ལ་འཕྲད་བཞིན་པའི་དཀའ་ངལ་དག་འཛམ་གླིང་རྒྱལ་སྤྱིའི་སྤྱི་ཚོགས་དང་མི་མང་ལྷག་པར་རྒྱ་གར་མི་མང་བཅས་སུ་བོད་དོན་ཤེས་རྟོགས་ཡོང་ཆེད་དང་། བོད་སྐྱོབ་རེ་སྐུལ་ཞུ་རྒྱུ། དེ་བཞིན་གཞིས་ལུས་རྒྱ་ཆེའི་མི་མང་ལ་གདུང་སེམས་མཉམ་སྐྱེད་བཅས་ཀྱི་ཆེད་དུ་ལས་འགུལ་སྤེལ་བཞིན་ཡོད་པ་དང་། ད་དུང་ཡང་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་ལས་འགུལ་དེ་དག་མཚམས་འཇོག་མ་བྱས་བར་དུ་ཟས་བཅད་ངོ་རྒོལ་འདི་མུ་མཐུད་ནས་སྤེལ་རྒྱུ་ཡིན་ཞེས་བརྗོད་སོང་། རྒྱ་གར་ལྷོ་ཕྱོགས་ནས་མོན་གྷོ་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གཉིས་བཀག་ཉར་བྱས་པ། ཕྱི་ཟླ་5་པའི་ཚེས་6་ཉིན་ཀིརྟི་དགོན་པའི་གྲྭ་བློ་བཟང་མཁས་གྲུབ་རང་ལོ་39་ཙམ་ཡིན་པ་ཁོང་འཛིན་བཟུང་གིས་བཀག་ཉར་བྱས་འདུག་པར། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་ཐུབ་མེད་ཅིང་། ཁོང་གི་ཕ་ཡུལ་རྔ་བ་ཕྱུགས་ལས་འགབ་མ་ཡིན་ཞིང་ཕ་མིང་ལ་ཐོ་ལི་ཟེར། ཁོང་ཆུང་དུས་ནས་དགོན་པའི་ནང་གྲྭ་པ་བྱས་ཤིང་སློབ་སྦྱོང་ཡག་པོ་ཡོད་མཁན་ཞིག་ཡིན་འདུག་ཕྱི་ཟླ་5་པའི་ཚེས་9་ཉིན་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་རིན་ཆེན་རང་ལོ་21་ཡིན་པ་ཁོང་རང་ཤག་ནས་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་འདུག་ལ། ཁོང་ནི་རྔ་བ་རྫོང་རྨེ་རུ་སྨད་རུ་ཆེན་གཉིས་པའི་མཚམས་རུ་ཚང་གི་ཡིན་ཞིང་། མ་མིང་ལ་ཚང་བ་སྐྱིད་ཡིན། ཁོང་འཛིན་བཟུང་བྱེད་མཁན་རྔ་བ་རང་སྐྱོང་ཁུལ་གྱི་གསང་བའི་ལས་ཁུངས་ཀྱི་མི་སྣ་དང་ཉེན་རྟོག་པ་ཡིན་པས། འཛིན་བཟུང་བྱས་རྗེས་གང་དུ་ཁྲིད་ཡོད་མེད་དང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་འབྲེལ་ཡོད་མི་སྣས་གསལ་པོ་ཤེས་མེད་སྟབས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད་ཀྱང་། ཟླ་2་ལྷག་བཀག་ཉར་བྱས་རྗེས་གློད་གྲོལ་བྱས་ཡོད།